ཉེ་ཆར་གྲོས་ཚོགས་ནང་ལོགས་ནས་ཀྱི་བོད་ཀྱི་ནང་ལོགས་ནས་ཀྱི་བོད་པ་དང་རྒྱ་མི་གི་ཆང་ས་རྒྱག་གི་དེ་འདྲ་གི་རྒྱ་ནག་གི་སྲིད་ཇུས་དེ་འདྲ་གཏན་འབེབས་བྱས་ནས་ཀྱི་སྐུལ་མ་གཏོང་གི་འདུག་དེ་འདྲ་གི་སྲིད་ཇུས་འདུག་དེ་འདྲ་ཡིན་པ་སོང་ཙང་དེ་ལ་ངོ་རྒོལ་མཐའ་གཅིག་ཏུ་ཡོད་ཟེར་ནས་ཀྱི་དེ་འདྲ་གི་སྤྱི་འཐུས་མང་པོ་ཞིག་ཅིག་གསུངས་སོང་། ཡིན་པ་ཡིན་ནའང་སྤྱི་ཡོངས་ཆ་ནས་ཀྱི་བོད་པ་གི་མི་འབོར་དེ་ག་འདྲ་ཡིན་མིན་དང་། དེ་ནས་བོད་པ་དང་རྒྱ་མི་གཉིས་ཀྱི་ཆང་ས་བརྒྱབ་པ་ཡིན་ན་དེ་ནས་དགེ་སྐྱོན་ག་རེ་ཡོད་མེད་དེ་ཚོའི་སྐོར་ལ་ཞིབ་ཚགས་པོ་གི་བགྲོ་གླེང་བྱས་མ་སོང་། ཚང་མ་གི་སྲིད་ཇུས་དེ་ཡག་པོ་མི་འདུག་ཟེར་ནས་ཀྱི་དེ་སྐོར་ལ་སྐྱོན་བརྗོད་བྱས་ཡོད་རེད་མ་གཞི། ཕྱོགས་གཉིས་པ་དེ་ང་ཚོའི་བོད་ནང་གི་བོད་པ་གི་མི་འབོར་གི་གནས་སྟངས་དེ་རྩ་བ་ཉིད་ཀྱི་གསུངས་མ་སོང་། དེ་འདྲ་ཡིན་པ་སོང་ཙང་ང་ཚོའི་བོད་ཀྱི་ནང་ལོགས་གི་བོད་རང་སྐྱོང་ལྗོངས་ལྷ་ས་ཁུལ་གྱི་མི་འབོར་གྱི་གནས་ཚུལ་ཡིན་པ་ཡིན་ན། སྤྱིར་བཏང་གི་བུ་དང་བུ་མོ་གཉིས་ཀ་ནང་ལོགས་ནས་ཀྱི་བུ་ཉུང་བ་འདུག་བ། བུ་མོ་མང་བ་འདུག་བ། བོད་རང་སྐྱོང་ལྗོངས་ཡིན་པ་ཡིན་ན་སྤྱི་ཡོངས་ཆ་ནས་ཀྱི་གུ་གུལ་གྱི་དེ་སྐད་ཆ་བཤད་པ་ཡིན་ན། བུ་མོ་ས་ཡ་1་དང་ཁྲི་6་འདུག་བུ་ས་ཡ་1་དང་ཁྲི་3་ལྷག་ཙམ་མ་ཞིག་མི་འདུག་དེ་འདྲ་ཡིན་པ་སོང་ཙང་བུ་མོ་ཁྲི་3་གི་མང་གི་འདུག་བ། དེ་སྐོར་ལ་ང་ཚོ་བོད་པ་མང་པོ་གི་གྲྭ་པ་དང་ཨ་ནེ་བཟོ་གི་ཡོད་རེད། དེའི་ནང་ལོགས་ནས་ཀྱི་སྐྱེས་པ་མང་པོ་གྲྭ་པ་བཟོ་གི་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་བུ་མོ་མང་པོ་ཞིག་ཅིག་ཐེབས་པ་ཡིན་པ་དེ་གསལ་བོ་གསལ་རྐྱང་རེད་ཤག་དེ་འདྲ་ཡིན་པ་སོང་ཙང་བུ་མོ་ཐེབས་པ་དེ་ཚོས་སོ་སོ་ལ་མི་ཚེ་སྐྱེལ་རོགས་དང་འཚོ་བ་སྐྱེལ་རོགས། ཁྱིམ་ཚང་སྐྱོང་རོགས་མེད་ནི་ཀྱི་བསྡད་ཐུབ་ཀྱི་མ་རེད་བ། དེ་འདྲ་ཡིན་པ་སོང་ཙང་རྒྱ་མི་དང་མཉམ་པོ་གི་བསྡད་དགོས་ཡ་གི་རྒྱུ་མཚན་གཅིག་དེ་ཏན་ཏན་གི་དེ་ལ་འབྲེལ་བ་ཡོད་པ་དེ་བརྒྱ་ཆ་100་རེད་ཤག་གཉིས་པ་དེ། རྒྱ་མི་ཡིན་པ་ཡིན་ན་ཁོ་རང་ཚོ་ལ་བུ་མོ་དང་བུ་གཉིས་ཀ་བསྡུར་བ་ཡིན་ན། བརྒྱ་ཆ་2-3་ཙམ་གི་བུ་མང་བ་འདུག་བ། བུ་མོ་ཉུང་བ་འདུག་བ། དེ་འདྲ་ཡིན་པ་སོང་ཙང་རྒྱ་མི་ཡིན་པ་ཡིན་ན། རྒྱ་མི་མི་103་གི་ལ་བུ་མོ་100་མ་ཞིག་ཐོན་གི་མི་འདུག་དེ་འདྲ་ཡིན་པ་སོང་ཙང་རྒྱ་མི་ཡིན་པ་ཡིན་ན་བུ་མོ་དགོས་ཡ་དེ་གལ་ཆེན་པོ་རེད་ཤག་དེ་ནས་བོད་པ་གི་མནའ་མ་ལེན་པ་ཡིན་ན་པེ་ཤ་སྤྲད་དགོས་ཀྱི་ཡོད་མ་རེད་བ། རྒྱ་མི་ཡིན་པ་ཡིན་ན་མནའ་མ་བླངས་པ་ཡིན་ན། ད་ལན་འདྲ་དང་གཅིག་པ་རེད། པེ་ཤ་ཞེ་པོ་ཅིག་སྤྲད་དགོས་འདུག་བ། དེ་འདྲ་གི་ཁེ་བཟང་ཡོད་པ་དེ་བརྒྱ་ཆ་100་རེད་ཤག་དེ་ནས་གཉིས་པ་དེ་སྤྱིར་བཏང་ད་བུ་དང་བུ་མོ་མཉམ་པོ་གི་གཤིབ་ནས་གི་འགྲོགས་པ་ཡིན་ན། སྤྱིར་བཏང་གཅིག་གཅིག་ལ་དགའ་བོ་བྱེད་པ་དང་། གྲོགས་པོ་བྱེད་པ། བཟའ་ཚང་གི་བྱེད་པ་དེ་འཛམ་བུ་གླིང་གི་སྤྱིར་བཏང་གི་འགྲོ་སྟངས་ཀྱི་ཡོད་རེད། དེ་སྒང་ལ་ང་ཚོ་བོད་པ་སོ་སོ་གི་བུ་དང་བུ་མོ་གཉིས་ཀའི་ནང་ནས་གི་བུ་མོ་མང་བ་དང་། དེ་ནས་བུ་མང་པོ་ཞིག་གིས་བུ་མོ་དང་བསྡུར་བ་ཡིན་ན་གྲྭ་པ་བཟོ་གི་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་དེ་འདྲ་གི་གནས་སྟངས་གཅིག་ལ་བརྟེན་ནས་གི་བོད་པ་དེ་ཚོས་རྒྱ་མི་ལ་ཏན་ཏན་གི་ཆང་རྒྱག་གི་ཡོད་རྒྱུ་རེད་བསམ་གི་ཡོད་རེད་བ། གཉིས་པ་དེ་ད་རྒྱ་མི་ལ་ཆང་ས་བརྒྱབ་པ་ཡིན་ན་ད་བསམ་གཏོང་དགོས་རེད་བ། བུ་དང་བུ་མོ་སྐྱེས་པ་ཡིན་ན་དེ་རལ་གྲི་སོ་གཉིས་པ་འདྲ་བོ་རེད། སོ་སོ་གི་བེད་སྤྱོད་ཡག་པོ་གཏོང་ཐུབ་པ་ཡིན་ན་རྒྱ་མི་དེ་ཚོ་བོད་པ་ས་ཆ་ནས་གི་བོད་པ་ལ་ཆགས་ཀྱི་རེད་བ། སོ་སོ་གི་བདག་སྐྱོང་ཡག་པོ་བྱེད་མ་ཐུབ་པ་ཡིན་ན་དེ་ཚོ་ཕར་རྒྱ་མི་ཆགས་ཀྱི་རེད་མ་གཞི། མི་རིགས་འདྲེས་མ་དེ་ཚོ་ཡར་འཚར་ལོངས་བྱུང་ནས་གི་སོ་སོ་གི་བདག་པོ་ཡག་པོ་རྒྱག་ཐུབ་པ་ཡིན་ན། ལྷག་པར་དུ་བོད་པ་གི་ས་ཆ་རེད་བ། དེ་འདྲ་ཡིན་པ་སོང་ཙང་དེ་ཚོ་བོད་པ་ཆགས་ཀྱི་རེད་བ། དཔེར་ན་ཨི་ཟི་རལ་འདྲ་བོ་ཡིན་པ་ཡིན་ན། ཨི་ཟི་རལ་ཁོ་རང་ཚོའི་ཇུ་ཤི་མི་རིགས་དེ་སྤྱིར་བཏང་ཨ་རབ་ཁུལ་གི་མི་རིགས། ཁ་ཆེའི་མི་རིགས་འདྲ་བོ་དེ་ཚོ་འདྲ་བོ་འདུག་བ། ཡིན་པ་ཡིན་ན་ཁོ་རང་ཚོ་ཡུ་རོབ་ཁུལ་ལ་ལོ་མང་པོ་ཞིག་ཅིག་འཁྱམས་ནས་བསྡོམས་ནས་ཡོང་བ་གི་ཉེར་ལེན་ལ་བརྟེན་ནས་གི་ཡུ་རོབ་གི་མི་རིགས་དཀར་པོ་དེ་ཚོ་དང་འདྲེས་ནས་གི་ད་ལྟ་ཡིན་པ་ཡིན་ན་ཨི་ཟི་རལ་ནང་ལོགས་གི་མི་རིགས་དཀར་པོ་དེ་ཤུགས་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་དུ་དེ་འདྲ་གི་སོ་སོ་ལ་ནུས་པ་དང་སྟོབས་ཤུགས་ཡོད་པ་ཡིན་ན། ལམ་ཁ་མ་ནོར་བ་ཡིན་ན་རྒྱ་དང་བོད་པ་འདྲེས་ཆོག་གི་སྤུ་གུ་དེ་ཚོ་བོད་པ་ཆགས་གི་ད་ལྟ་རེ་བ་ཡོད་རེད། རྩ་བ་ཉིད་ཀྱི་རེ་བ་མེད་པ་དེ་འདྲ་མ་རེད། སོ་སོ་གི་ལས་སྟངས་ཤེས་མི་ཤེས་ལ་རག་ལས་བསྡད་ཡོད་རེད། སྐད་དང་ཡི་གེ་བརླག་སོང་ཡིན་ན་ཡང་ཐ་ན་སི་ཀོ་ཊི་ལན་དང་ཝེལ་ཤི། ཨར་ལན་དེ་ཚོ་ཡིན་པ་ཡིན་ན་མི་རིགས་བརླག་མི་འདུག་ཨ། མཐའ་གཅིག་ཏུ་སྐད་མེད་པ་ཡིན་ན་ང་ཚོ་མི་རིགས་རྩ་བ་ཉིད་ནས་ཀྱི་བརླག་པ་རེད་ཟེར་ཡ་དེ་ཡང་བདེན་པ་རེད་མི་འདུག་རེད་བ། གཙོ་བོ་སོ་སོ་གི་རང་ཚུགས་ཡོད་མི་ཡོད་དེ་རག་ལས་ཀྱི་འདུག་མི་རིགས་ཀྱི་ལྟ་གྲུབ་ཡོད་མི་ཡོད་དེ་ལ་རག་ལས་ཀྱི་འདུག་ཚང་མ་བོ་གཙོ་བོ་དེ་ཁྱིམ་ཚང་ནང་ལོགས་ནས་ཀྱི་འགོ་ཚུགས་དགོས་པ་དེ་གལ་ཆེན་པོ་ཞིག་ཅིག་རེད་འདུག་བ། སྤྱིར་བཏང་གི་ཕྱི་ལོགས་ཀྱི་བོད་པ་གི་སྤྱི་ཚོགས་ནང་ལོགས་ནས་ཀྱི་ཡིན་པ་ཡིན་ན་བུ་དང་བུ་མོ་གཉིས་ཀ་ནང་ལོགས་ནས་ཀྱི་བུ་མང་བ་འདུག་བ། གུ་གུལ་གྱི་སྐད་ཆ་བཤད་པ་ཡིན་ན། བུ་བརྒྱ་ཆ་གི་55་ཡོད་རེད། བུ་མོ་བརྒྱ་ཆ་གི་45་མ་ཞིག་ཡོད་མ་རེད་ཟེར་ནས་ཀྱི་སྐད་ཆ་བཤད་ཀྱི་འདུག་དེ་འདྲ་ཡིན་པ་ཡིན་ན། སྤྱིར་བཏང་གི་བུ་དང་བུ་མོ་གི་ཧེ་བག་དེ་ཤུགས་ཆེན་པོ་ཞེ་པོ་ཅིག་རེད་ཤག་ཡིན་པ་ཡིན་ནའང་ད་བཙན་བྱོལ་ནང་ལོགས་ནས་ཀྱི་སྤྱིར་བཏང་གི་གྲྭ་པ་དེ་མང་བ་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་བུ་དང་བུ་མོ་གཉིས་ཀ་ག་འདྲ་ག་འདྲ་ཡིན་ནའང་གསལ་པོ་ཅིག་ཧ་གོ་གི་མེད། ཡིན་པ་ཡིན་ནའང་ཨ་མདོ་གི་ཕྱི་ལོགས་ཀྱི་སྤྱི་ཚོགས་ནང་ལོགས་འདི་གི་ མ་མཐའ་ཡང་བུ་དང་བུ་མོ་གཉིས་ཀྱི་བསྡུར་བ་ཡིན་ན་མི་འབོར་གྱི་བརྒྱ་ཆ་གི་70 80་ལྷག་ཅིག་ཏན་ཏན་གྱི་བུ་ཡིན་གྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཨ་མདོ་གི་ཕོ་གསར་དེ་ཚོས་ཆང་ས་རྒྱག་ག་བསམ་པ་ཡིན་ནའང་ཆང་ས་རྒྱག་ས་གི་སྐྱེ་དམན་རག་གི་མ་རེད། བཙན་བྱོལ་ནང་ལོགས་འདི་གི་ག་རེ་ཟེར་བ་ན་སྐྱེ་དམན་གྱིས་འདང་གི་ཡོད་མ་རེད། སྔོན་ཆད་ནས་གི་བུ་དང་བུ་མོ་གཉིས་ཀྱི་ནང་ལོགས་འདི་གི་གསར་འབྱོར་བ་དེ་ཚོ་ལ་མཚོན་པ་ཡིན་ན་བུ་མོ་ཉུང་ཉུང་རེད། རྒྱ་གར་ཡིན་པ་ཡིན་ན་བུ་དང་བུ་མོ་གཉིས་ཀྱི་ནང་ལོགས་ནས་གི་བུ་མང་བ་འདུག་བུ་འདྲ་བོ་ཡིན་པ་ཡིན་ན་བརྒྱ་ཆ་གི་51་ལྷག་ཙམ་རེད་བཞག་བུ་མོ་ཡིན་པ་ཡིན་ན་བརྒྱ་ཆ་གི་48་རེད་འདུག་བ། དེ་འདྲ་ཡིན་པ་སོང་ཙང་རྒྱ་གར་གི་ཕོ་གསར་1000་ནང་ལ་བུ་མོ་950་མ་ཞིག་འདང་གི་མི་འདུག་དེ་འདྲ་ཡིན་པ་སོང་ཙང་བུ་དང་བུ་མོ་གཉིས་ཀ་ནང་ལོགས་ནས་གི་བུ་དང་མང་བ་འདུག་བ། ཡིན་པ་ཡིན་ནའང་ཡུ་རོབ་ཡུ་ནི་འདྲ་བོ་ཡིན་པ་ཡིན་ན་ཡུ་རོབ་ལ་བུ་དང་བུ་མོ་གཉིས་ཀ་ནང་ནས་གི་བུ་མོ་མང་བ་འདུག་བུ་མོ་བརྒྱ་ཆ་4་གི་མང་བ་འདུག་དེ་འདྲ་ཡིན་པ་སོང་ཙང་ཡུ་རོབ་ལ་སྐྱེས་པ་ཕྱི་རྒྱལ་གི་མི་དེ་ཚོས་ཡུ་རོབ་གི་མི་རིགས་དང་མཉམ་པོ་གི་ཆང་ས་རྒྱག་པ་ཡིན་ན་ཁོ་རང་ཚོ་ལ་བུད་མེད་འཐད་པ་འདུག་བ། དེ་འདྲ་ཡིན་པ་སོང་ཙང་ཡོང་གི་འདུག་ང་ཚོ་བོད་པ་ཡིན་པ་ཡིན་ན་བུ་དང་བུ་མོ་གཉིས་ཀ་ནང་ལོགས་ནས་གི་བུ་མོ་མང་བ་འདུག་བ། བུ་གི་ནང་ལོགས་ནས་གི་ཡིན་པ་ཡིན་ན་ད་ག་ནང་བཞིན་དེ་རེད་འདུག་བ། དེའི་སྒང་ལ་བོད་པ་གི་ས་ཁུལ་ཁག་ཅིག་ནས་གི་བུ་གཉིས་གསུམ་བཞི་དེ་འདྲ་གི་བར་རོ་ནས་གི་སྐྱེ་དམན་གཅིག་མ་ཞིག་མེད་རྒྱུ་གི་དེ་འདྲ་ཡོད་རེད་བ། དེ་འདྲ་གི་ལུགས་སྲོལ་ཅིག་ཡོད་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོ་བོད་པ་གི་སོ་སོ་གི་ལམ་དང་ལུགས་སྲོལ་ལ་ཡང་བཅོས་བསྒྱུར་གཏོང་དགོས་པ་དང་བསམ་བློ་གཏོང་དགོས་པ་དེ་གལ་ཆེན་པོ་ཞིག་ཅིག་རེད་ཤག་མི་འབོར་འཕེལ་རྒྱས་བསམ་པ་ཡིན་ན། དེ་མ་གཞི་ག་དུས་ཡིན་པ་ཡིན་ནའང་སྐྱོན་ཆ་ཕར་རྐྱང་རྐྱང་བརྩིས་ནས་གི་གཞན་པ་གཅིག་གིས་བཟོས་པ་རེད་རྐྱང་རྐྱང་བཤད་ནས་གི་སོ་སོ་ཡང་དག་པ་ཡིན་པ་དེ་འདྲ་ཞིག་ན་འགྲིག་གི་ཡོད་མ་རེད་བ། སྤྱིར་བཏང་ཆ་ནས་གི་མི་གཅིག་ན་འདྲ་གི་འདུག་མི་རིགས་གཅིག་ན་འདྲ་གི་འདུག་རྒྱལ་ཁབ་གཅིག་ན་འདྲ་གི་འདུག་ཨང་དང་པོ་དེ་སོ་སོ་གི་ལམ་དང་ལུགས་སྲོལ་དེ་ཧྲ་ཐག་ཐག་ཅིག་བཟོ་དགོས་རེད་བ། སོ་སོ་ཧྲ་ཐག་ཐག་ཅིག་ཡོད་པ་ཡིན་ན་ཕྱི་ལོགས་གི་འཇིགས་པ་སུ་གཅིག་གིས་གནོད་སྐྱོན་གཏོང་ཐུབ་ཀྱི་ཡོད་མ་རེད། ཡིན་པ་ཡིན་ནའང་སོ་སོ་ནང་ཁུལ་ནས་གི་རུབ་པ་ཡིན་ན་དེ་ནས་གཞན་པ་གཅིག་གིས་གཉའ་གནོན་གཏོང་ཆོག་ཆོག་ཡོད་རེད། ཐུབ་ཚོད་གཏོང་ཆོག་ཆོག་ཡོད་རེད། ག་རེ་བྱེད་ཆོག་ཆོག་ཡོད་རེད་བ། བྲན་འོག་ཏུ་བཀོལ་ཆོག་ཆོག་ཡོད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཨང་དང་པོ་དེ་སོ་སོ་ཡར་ལངས་དགོས་པ་ཡིན་ན་སོ་སོ་གི་ལམ་དང་ལུགས་སྲོལ་དེ་འགྱུར་བ་གཏོང་དགོས་པ་དང་བཅོས་བསྒྱུར་གཏོང་དགོས་པ་ཡིན་ན་གཏོང་དགོས་རེད་བ། དེ་ལ་རྩ་བ་ཉིད་ནས་གི་ལབ་ཕོད་ཀྱི་ཡོད་མ་རེད། དེ་ནས་གཞན་པ་རྐྱང་རྐྱང་མཛུབ་གུ་བཙུགས་ནས་བསྡད་ན་འགྲིག་གི་ཡོད་མ་རེད་བ། དཔེར་ན་མི་གཅིག་ཡིན་པ་ཡིན་ན་སོ་སོ་གི་ལས་ཀ་ན་འདྲ་གི་འདུག་སློབ་སྦྱོང་ཞིག་ན་འདྲ་གི་འདུག་དེ་ལ་ཤུགས་བརྒྱབ་ནས་དཀའ་ལས་བརྒྱབ་པ་ཡིན་ན། དེ་ནས་གཞན་པ་གཅིག་ག་ཚད་བྱས་པ་ཡིན་ནའང་ལས་སླ་བོ་བྱེད་ཐུབ་ཀྱི་མ་རེད་བ། སོ་སོ་གི་དཀའ་ལས་རྩ་བ་ཉིད་ཀྱི་མ་བརྒྱབ་ནས་གི་ལས་ཀ་མ་ལས། སློབ་སྦྱོང་མ་བྱས། དཔེ་ཆ་མ་བཙལ་ནས་གི་བསྡད་པ་ཡིན་ན་དེ་ནས་གཞན་པ་གཅིག་གིས་ག་དུས་ཡིན་པ་ཡིན་ནའང་རོགས་པ་བྱེད་ཐུབ་ཀྱི་མ་རེད་བ། དེ་འདྲ་ཡིན་པ་སོང་ཙང་སོ་སོ་ནས་གི་བཅོས་བསྒྱུར་གཏོང་དགོས་ཡ་དང་སོ་སོ་ནས་གི་འགྱུར་བ་གཏོང་དགོས་ཡ། སོ་སོའི་ངོས་ནས་མི་ཡོང་བ་དེ་ག་རེ་རེད། དེ་ལ་ཞུ་དག་གཏོང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་བ། ཡིན་པ་ཡིན་ནའང་ང་ཚོ་བོད་པ་མང་པོ་ཞེ་པོ་ཅིག་གི་ག་དུས་ཡིན་པ་ཡིན་ནའང་གཞན་པ་གིས་ཅི་ཞིག་སོང་ཟེར་ནས་གཞན་པ་སྒང་ལ་ཕར་མཛུབ་གུ་བཙུགས་ཡ་མ་བྱས། སོ་སོ་ཞུ་དག་གཏོང་དགོས་ཡ་དང་སོ་སོ་འགྱུར་བ་གཏོང་དགོས་ཡ། སོ་སོ་མ་འདང་པ་དེ་ཚོ་བཟོ་བཅོས་གཏོང་དགོས་ཡ་དེ་སྒང་ལ་བསམ་བློ་གཏོང་དགོས་མི་འདུག་བ། སོ་སོ་གི་ལམ་དང་ལུགས་སྲོལ་གོམས་སྲོལ་ཡག་པོ་ཅིག་ཡོད་པ་ཡིན་ན་གཞན་པ་སུས་བཀག་པ་ཡིན་ནའང་བཀག་ཐུབ་ཀྱི་མ་རེད་བ། དཔེར་ན་ལྗོན་ཤིང་གི་ལྟ་བུ་རེད།